གསལ་བཤད་བྱེད་རོགས་གྱིས་ལ། གསལ་བཤད་དེ་ཡན་ལག་མེད་ལག་སུ་བྱས་སོང་། འདི་སྐབས་དེ་ལ་ད་གསལ་པོ་བྱུང་སོང་གསུངས་སོང་། ང་རང་ཡིན་ནའི་བློ་བདེ་པོ་བྱུང་། ད་དྲུང་པ་ཡིན་ན་དེ་གསལ་བཤད་བཟོ་འདུག་དེ་སྡེ་པ་ཁང་བ་ཞིག་གསལ་བཤད་བཟོ་མ་སོང་ཟེར་ནས་ཞུས། སྐབས་དེ་དུས་བདེ་སྲུང་ཁོ་རང་ལ་ཡིན། ང་སྡེ་པ་གོ་མ་སོང་ལ། བདེ་སྲུང་ཁོ་རང་ཨོ་དེ་ང་ཡང་སྡེ་པ་གོ་མ་སོང་གསུངས་སོང་། བདེ་སྲུང་ལས་ཁུངས་ཀྱི་རྒྱུན་གྲོན་གྱི་བསྡོམས་དེ་ས་ཡ་28,506,393་དེ་སྤྱི་མོས་ཐོག་གཏན་འབེབས་བྱས་པ་ལ་དགག་བྱ། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས། ཨོ་སི་ཁྲུ་ལི་ཡ་བསྡད་མཁན་གང་ཟག་གཅིག་གིས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་འབྲེལ་བའི་སྒང་ནས་ད་སྐད་ཆ་ཚབས་ཆེན་དེ་འདྲ་བཤད་པ་དེའི་སྒང་ལ་ད་གྲོས་ཚོགས་ནང་ལོགས་རེད། ད་ག་ནང་བཞིན་སྤྱི་ཚོགས་ནང་ལོགས་ལ་བཀའ་མོལ་མང་པོ་བྱུང་བ་རེད། དེའི་གི་གནས་སྟངས་འདི་ད་ལྟ་ད་ཁྲིམས་གཏུག་འགྲོ་ཡ་ད་ལྟ་སྐད་ཆ་མང་པོ་ཞིག་བྱུང་བ་རེད། དེའི་གནས་སྟངས་དེ་ག་འདྲ་ཆགས་ཡོད་མེད་དེ་ཨ་ནི་གལ་སྲིད་གསུང་བདེ་ཡོད་ན་ཅིག་གསུང་རོགས་གྱིས། ད་གྲོས་ཚོགས་ནང་ལ་བཀའ་མོལ་མང་པོ་བྱུང་བ་རེད། ཁྲིམས་མཐུན་གྱི་ཐོག་ནས་གང་བྱེད་ཐུབ་ཡོད་ནས་བྱེད་དགོས་ཀྱི་རེད་ཟེར་ནས་བཀའ་གནང་བ་ནང་བཞིན་ང་ཚོའི་ཐོག་ནས་ཨ་ནི་འབྲེལ་ཡོད་རྒྱ་གར་གཞུང་གཙོས་པའི་གི་ཨོ་སི་ཀྲེ་ལི་ཡ་གཞུང་རེད། ད་ཞུ་དགོས་ས་སུ་ཡོད་པ་ཡིན་ནའི་དེ་ཚོའི་ཐོག་ལ་གནད་དོན་གང་ཡིན་པ་དང་ལྷག་པར་དུ་ཨ་ནི་གཅིག་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭ་དང་ཐད་ཀར་འབྲེལ་བ་ཡོད་པའི་གི་གནད་དོན་མ་ལྷག་པ་བྱས་ནས་ཚང་མ་ཞུ་ཐུབ་པ་དེ་འདྲ་བྱུང་སོང་། དེ་ནང་བཞིན་རྒྱ་གར་གྱི་ནང་ལ་ཡིན་པ་ཡིན་ན་ཨ་ནི་ཁོ་རང་དོ་བདག་མི་དེ་ཡིན་པ་ཡིན་ནའི་ཀང་ར་རྫོང་གི་ཐོག་ནས་གི་ཁྲིམས་ཀྱི་ཐོག་ནས་ཨ་ནི་ད་ཨིན་ཇི་སྐད་ཚིག་ཅིག་ཞུ་བ་ཡིན་ན་Prohibition Order ལབ་ནས་ཨ་ནི་ཀང་ར་རྫོང་ཁུལ་ལ་ཡོང་པ་ཡིན་ན་འགྲིག་གི་མེད་པའི་གི་བཀོད་ཁྱབ་ཐོན་ཐུབ་པ་ལ་སོགས་པ་གི་ལས་ཀ་ཁ་ཤས་ཅིག་ང་ཚོ་བྱས་པ་རེད། བྱེད་ཐུབ་པ་རེད། ཨ་ནི་ད་ལྟ་ཨོ་སི་ཀྲེ་ལི་ཡ་ལ་ཨ་ནི་ཁྲིམས་གཏུག་བྱས་ནས་ཨ་ནི་ང་ཚོ་ད་ལྟ་ཁྲིམས་རྩོད་པ་ཡིན་ནའི་ཁྲིམས་ཁང་ཁྲིམས་རྩོད་པ་ཚད་ལྡན་ཡག་པོ་ཅིག་དང་ཨ་ནི་དེའི་མཉམ་དུ་ལ་ཡང་ཅིག་མཉམ་རུབ་བྱེད་མཁན་གྱི་ཁྲིམས་དཔོན་དང་ཟུར་པ་དང་ཨ་ནི་ཁྲིམས་ཀྱི་ཐོག་ནས་སློབ་སྟོན་གནང་མཁན་དེ་འདྲའི་ཨ་ནི་ཅིག་ཕ་གིའི་གཙོ་བོ་དོན་གཅོད་ཀྱི་འགན་འཁྱེར་བའི་ཐོག་ནས་ཨ་ནི་ཁྲིམས་ཀྱི་གནས་ཚུལ་ཅིག་འགྲོ་བསྡད་པའི་གི་གནས་སྟངས་ཡིན་ཙང་ཨ་ནི་ཁྲིམས་ཁང་ལ་ཡོད་པའི་གི་གནད་དོན་འདི་དང་འབྲེལ་བའི་ཐོག་ནས་ངས་དེ་ཞིབ་ཕྲ་མང་པོ་ཞུ་མི་དགོས་ཐོག་ནས་གང་ཅི་ང་ཚོ་ཁྲིམས་གཏུག་བྱས་ནས་ཨ་ནི་འགྲོ་དང་འགྲོ་བཞིན་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་ཟེར་ནས་ཞུ་ཡ་གཅིག་དེ་ཡིན། དེ་དང་མཉམ་དུ་དཔལ་ལྡན་ཚོགས་གཙོ་མཆོག་གཅིག་ཞུ་ན་བསམ་པ་འདྲ་ཅིག་བྱུང་། ད་ལྟ་ང་ཚོ་ཁྲིམས་གཏུག་བྱེད་ཡ་འདི་བྱེ་བྲག་པ་འདིའི་གི་ཐོག་ནས་རྒྱལ་བ་རིན་པོ་ཆེ་སྐུ་བཀྲོངས་དགོས་རེད་ཟེར་ཡ་ཚིག Assassinate ག་དཱ་ཧྥི་ནང་བཞིན་བྱས་ནས་བསད་དགོས་རེད། ཟེར་ཐུབ་ན། འོ་སྐད་ཆ་དེའི་སྒང་ལ་ང་ཚོ་ཁྲིམས་ཁང་འགྲོ་གི་ཡོད་རེད་མ་གཏོགས། འདི་ང་ཚོ་ནང་ཁུལ་གྱི་ཆབ་སྲིད་ནང་ཁུལ་གྱི་ལྟ་གྲུབ་རྩ་བ་ཉིད་ནས་འབྲེལ་བ་མེད། རྩ་བ་ཉིད་ནས་འབྲེལ་བ་མེད། འདི་འབྲེལ་བ་བཏགས་ན་ཡང་འགྲིག་གི་ཡོད་པ་ཅིག་མཐོང་གི་མེད། དེ་ཡིན་ཙང་སོ་སོ་ལས་ཀ་བྱེད་པའི་སྐབས་ལ་ས་མཚམས་འདི་ང་ཚོ་གསལ་པོ་ཟིན་བྱས་ནས་ལས་ཀ་བྱེད་ཀྱི་ཡོད་ཟེར་བྱས་ནས་དཔལ་ལྡན་ཚོགས་གཙོ་མཆོག། བདེ་སྲུང་བཀའ་བློན་གྱི་ཚུལ་དེ་གོ་ཡོང་དུས་ཧ་ཅང་དགའ་དགོས་པ་ཞིག་རེད་ཤག། དོ་བདག་ཨོ་སི་ཀྲོ་ལི་ཡ་བཞུགས་མཁན་དེ་ལ་ཁྲིམས་ལ་གཏུགས་ཡོད་ཟེར་གསུངས་སོང་། དཔེ་མི་སྲིད་པ་དགའ་བོ་བྱུང་། ཐུགས་རྗེ་ཆེ། དེ་ཡིན་དུས་དེ་འདྲ་བོ་གང་ཟག་གཅིག་དེ་མ་ཡིན་པ་ད་དུང་ནང་ཆོལ་ཁ་གསུམ་ཆ་ནང་ལོགས་ལ་དེ་དང་དེ་རིགས་ཚུལ་མང་པོ་འདུག། ཨ་མདོ་ནང་ལ་གཉིས་སུ་ཟེར་འདུག། དེ་ཚོ་ཡང་ད་རེས་ཁྲིམས་དང་གཏུགས་པའི་ཐོག་ནས་ཚང་མ་དེ་འདྲ་རིགས་ཡོངས་སུ་རྫོགས་པ་དེ་ཁྲིམས་ལ་གཏུགས་རོགས་གནང་། ཁ་མཆུ་གཅིག་བརྒྱབ་སོང་། དེ་ཡིན་ད་ང་ལ་ས་ཁ་མཆུ་སང་ཉིན་ནས་མང་པོ་ཅིག་ལ་རྒྱག་དགོས་རེད་ཟེར་ནས་བཀའ་གནང་སོང་། གནང་རྒྱུ་དེ་དགོངས་ཚུལ་དེ་ལ་ང་རྗེས་སུ་ཡི་རང་ཞུ་གི་ཡོད། ཡིན་ན་ཡང་ད་ལྟ་གཅིག་གྲོས་ཚོགས་འདི་གི་ལམ་སྟོན་གནང་། ང་ཚོ་ཡིན་ནའི་འགན་འཁྱེར་བྱས་ནས་འགོ་ཅིག་བཙུགས་ཡོད་རེད། འདི་གཅིག་འགྲོ་བཅུག་ན་ཨ་ནི་རིམ་པ་བྱས་ནས་ག་འདྲ་གནང་དགོས་ཀྱི་འདུག། དེ་དང་འབྲེལ་བ་ཡོད་མཁན་མང་པོ་ཅིག་གིས་རང་བཞིན་གྱིས་སླེབས་ཡོང་གི་རེད་བསམ་བསམ་འདྲ་བོ་ཅིག་དྲན་གྱི་འདུག། གནད་དོན་གཅིག་ཡོད། དེ་ཛ་དྲག་པོ་ཞེ་པོ་ཅིག་ཡིན། དེའི་སོང་ཙང་ཞུ་འདོད་ཟེར་མ་བྱུང་། ད་ཡིན་ནའི་གི་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་བཀའ་མོལ་ཟེར་དགོས་རེད། བཀའ་ལན་གནང་པའི་གི་སྐབས་ལ་ག་རེ་བཀའ་སོང་ན། ངས་དེ་མར་ཅིག་བྲིས་ཡོད། ད་ཐུགས་ཁྲལ་རྩ་བ་ཉིད་ནས་མ་གནང་རོགས་བྱེད། བྱས་བྱས་འདི་ཡང་སེ་ཡང་སེ་གསུངས་སོང་། གསུངས་སོང་། སེམས་ཁྲལ་འདུག། སེམས་ཁྲལ་འདུག། ད་བདེ་སྲུང་བཀའ་བློན་གྱིས་ཐུགས་ཁྲལ་མ་གནང་རོགས་གསུངས་བྱས། ཕྱག་སྦྲེལ་རྣམ་པ་ཚོ་ཐུགས་ཁྲལ་མེད་པ་དེ་འདྲ་ཡོང་སྲིད་ཀྱི་རེད་དེ། ང་སེམས་ཁྲལ་ཆེ་རུ་ཆེ་རུ་འགྲོ་གི་འདུག། སེམས་ཁྲལ་འདུག། ཡོད་དགོས་པའི་རྒྱུ་མཚན་ག་རེ་རེད། འདི་རེད་བ། རྒྱུ་མཚན་ག་རེ་ཟེར་ན། ད་ངས་ཆ་ཚང་ཞུ་གི་མེད། ངས་ལམ་ཙམ་ཞུས་ན་སྐུ་ངོ་མཁྱེན་གྱི་རེད་བསམ་གྱི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷོ་ཕྱོགས་ལ་ཕེབས་པའི་སྐབས་ལ་ཡ། འཐུས་ཤོར་ག་རེ་ཤོར་བ་རེད། དེའི་འབྲེལ་ཡོད་གནས་ཚང་གི་གནས་སྟངས་དེ་ག་དེ་གནང་ཚར་བཞག་གནང་སྒོ་དེ་ག་དེ་གནང་ཚར་བཞག་ང་ཚོའི་བདེ་སྲུང་ལས་ཁུངས་ངོས་ནས་འཐུས་ཤོར་ག་རེ་ཕྱིན་པ་རེད། ག་འདྲས་ཕྱིན་པ་རེད། དེ་མཁྱེན་གྱི་ཡོད་པས་མཁྱེན་གྱི་མེད་པས། མཁྱེན་ན་འཐུས་ཤོར་ཕྱིན་པ་དེ་ཚོའི་ཐོག་ལ་ཕྱག་བསྟར་ག་རེ་གནང་ཡོད་ཟེར་དེ་ངས་དྲིས་པ་ཡིན། གནད་དོན་འདིའི་ཐོག་ལ་གསལ་པོ་གསལ་རྐྱང་ཤེས་ཀྱི་ཡོད་བྱས་ནས་སྙན་སེང་ཞུ་ཡ་གཅིག་དང་པོ་དེ་ཡིན། དེ་དང་འབྲེལ་བའི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ལ་རྒྱ་གར་གཞུང་ནས་ཆེ་བསྟོད་ཀྱི་དཔེར་ན་ག་གལ་གནམ་ཐང་འདྲ་བོ་ཅིག་ཡིན་པ་ཡིན་ནའི། ཨ་ནི་ཆིབས་གྲོགས་དེ་གནམ་གྲུ་རང་བར་དུ་ལ་ཁ་ཐུག་ཕར་གདན་འདྲེན་ཞུ་ཆོག་ཡག་གི་བཀའ་འཁྲོལ་དང་། ཨ་ནི་ལམ་སྲོལ་ཅིག་ཡོད་བསྡད་པ་ཆགས་ཀྱི་ཡོད་རེད་ཅེས་ནི་ཞུ་ཡ་གཅིག་དེ་ཡིན། དེ་དང་མཉམ་དུ་ལ་གནམ་ཐང་གཞན་དག་དེ་འདྲའི་ཁ་ཤས་སླེབས་ཡོད་རེད། དེ་ནང་བཞིན་རྒྱ་གར་སྤྱི་ཡོངས་ནང་ལ་སྐྱབས་མགོན་རིན་པོ་ཆེ་ལ་རྒྱ་གར་གཞུང་གིས་ཨ་ནི་གནམ་ཐང་མང་ཆེ་ལ་རྣམ་པ་ཚོ་གིས་ཐུགས་སྣང་གནང་ཡོད་ན། ཨ་ནི་ཧྥི་རི་སི་ཀིང་བྱས་ཏེ་དེ་འདྲའི་ཅིག་ག་ལབ་རེད། གནམ་ཐང་ལ་དེ་འདྲའི་སྔོག་བཤེར་བྱས་མ་དགོས་ཡག་གི་ཨ་ནི་མཚན་གནས་དེ་གའི་དེ་ནང་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཚན་འདི་དེ་ནང་ལ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་དེ་ནས་མར་ལྷོ་ཕྱོགས་ཆིབས་བསྒྱུར་གནང་ཡ་ཆེད་དུ་ལ་ལྡི་ལི་ལ་མར་དེ་ནས་ཞབས་སོར་འཁོད་པའི་སྐབས་ལ་གནས་ཚུལ་གཅིག་གནམ་ཐང་ལ་བྱུང་ཤག་དེ་དངོས་འབྲེལ་རེད། ད་ཡིན་ན་ཡང་ངས་དངོས་འབྲེལ་རེད་ལབ་ནས་བཀུར་འོས་སྤྱི་འཐུས་ཀྱིས་ཁ་གསང་པོ་ཞུ་བྱས་ནས་གསུངས་མེད་སྟངས་ལ་ཁོང་གི་ཐུགས་ལ་ཡོད་རྒྱུ་འདི་དང་ང་གཉིས་གཉིས་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་མེད་དེ་ངས་ཤེས་ཀྱི་མི་འདུག་འདི་ཚོ་ད་གིན་ཡིན་པ་གཅིག་བྱས་ན་དེ་མེད་འགྲོ་གསུངས་བཞག་ན་གསལ་པོ་ཆགས་ཀྱི་མེད་འགྲོ་བསམ་བསམ་འདྲ་བོ་ཅིག་དྲན་པ་རེད། བྱས་ནས་དེའི་ཉིན་མོ་དེ་ལ་གནམ་གྲུ་གི་དུས་ཚོད་དང་ཡར་མར་བྱས་ནི་སྐྱབས་མགོན་རིན་པོ་ཆེ་གི་ཐོག་ནས་ད་ཞེ་ས་མ་ཞུས་ན་ག་ལབ་རེད། ད་སྐུ་གསང་ནང་ལོགས་ལ་དེ་ཡོད་སྟངས་ལ་དེ་ཆིབས་བསྒྱུར་ཕེབས་དགོས་འདུག་ཟེར་ནས་བཀའ་གནང་སྟངས་ལ། ཨ་ནི་ནམ་རྒྱུན་དང་མ་འདྲ་བ། ནམ་རྒྱུན་ང་ཚོ་གི་དཀྱུས་མ་གནམ་གྲུ་ནང་ཐང་ལ་འགྲོ་བའི་སྐབས་ལ་ཕེབས་ས་གི་སྒོ་དེ་ནང་ནས་ཡར་ཆིབས་བསྒྱུར་གནང་ཡག་གི་གནས་སྟངས་གཅིག་དེ་ཉིན་མོ་བྱུང་ཤག་ཡོང་ཡག་དེ་གཅིག་དེ་གནམ་གྲུ་དེ་ཏོག་ཙམ་ཌི་ལེ་བྱས། གཉིས་པ་དེ་ལ་ཨ་ནི་དེ་འདྲའི་གཅིག་ཆིབས་བསྒྱུར་གནང་དགོས་ཡ་ཡིན་ད་ལ་ཨ་ནི་ཁ་ཐུག་ཕ་གིར་མ་ཕེབས་པ་བྱུང་ཤག་དེ་སྐབས་དེ་ལ་ཨ་ནི་སྐུ་སྲུང་བ་ཕ་གིར་ཌིའུ་ཊི་ཡོད་མཁན་གཅིག་གིས་ཨ་ནི་ཡིན་རྒྱུ་ཁོ་རང་གི་ཞུ་གུ་བཤད་ལ་ཆིབས་ཞབས་ལ་ཡིན་ལབ་འདུག་ད་ཨའི་ཌི་ག་པར་ཡོད་ཟེར་ནས་དེ་འདྲ་ཡར་ཞུ་སྟངས་ལ་ཁོ་རང་ལས་འགན་དེ་ཕ་གི་ལ་ཊི་ཀེ་ཊི་སྤྲད། ཨ་ནི་མི་རེ་རེ་གི་ཨའི་ཌི་དེ་ཏག་ཏག་འདུག་དང་མི་འདུག་ཟེར་སྟངས་ལ་དེ་འདྲའི་ཅིག་བཀའ་འདྲི་ཞུས་ཤག་འདི་དང་འབྲེལ་བའི་ཐོག་ནས་རྒྱ་གར་གྱི་ཕྱི་སྲིད་དང་ནང་སྲིད་ཀྱི་དེའི་ཡོད་མཁན་གྱི་སྐུ་ཚབ་ཨེལ་ཨོ་དང་སི་ཨེས་ཨེལ་ཨོ་གཉིས་ཀ་གི་ཐོག་ནས་འདི་ལ་ཞུ་གཅིག་ཞིབ་ཚགས་པོ་ཐོག་ནས་འབྲེལ་ཡོད་ལ་ཕར་བཀའ་གནང་བ་དང་དེ་འདྲ་བྱུང་ཤག་དེ་སྐབས་ལ་རང་སྐབས་མཚམས་ཕ་གིར་རང་ལ་ཁོང་རྣམ་པ་གིས་གནང་ཤག་ང་ཚོའི་ཐོག་ནས་གནས་ཚུལ་དེ་གོ་མ་ཐག་ཏུ་རྒྱ་གར་གྱི་ཨེལ་ཨོ་དང་སི་ཨེས་ཨེལ་ཨོ་གཉིས་ཀ་ལ་ཞལ་པར་ཕུལ་ནས། ཁྱེད་རང་ཚོ་དེའི་སྐབས་དེ་ལ་དེ་འདྲས་བཀའ་གནང་ཐུབ་ཤག་ཐུགས་རྗེ་ཆེ། འདི་བྱུང་རིམ་འདི་ག་འདྲས་ཤེས་ཀྱི་འདུག་ཁོང་ཚོས་ཚུར་འགྲེལ་བཤད་ག་འདྲས་རྒྱག་གི་འདུག་གང་ཡིན་ཟེར་ན། ག་གལ་གནམ་ཐང་འདི་གནམ་གྲུ་ཐང་གཞན་དང་མ་འདྲ་བའི་ཐོག་ནས་མང་ཆེ་དེ་ལ་CISF་གི་འགན་འཁྱེར་གྱི་ཡོད་རེད། བདེ་འཇགས་ག་ས་དེ་སེ་ཀྱོ་རི་ཊི་དེ། དེའི་གནམ་ཐང་འདི་ཧི་མ་ཅལ་པུ་ལིས་ཀྱི་ཐད་ཀར་བ་ལ་ཡོད་སྟངས་ལ། ཁོ་རང་ཚོ་བཀའ་མོལ་ག་འདྲ་བྱུང་སོང་། ཚུར་ལན་ག་འདྲ་རྒྱག་གི་འདུག་ལབ་ནས་བཀའ་འདྲི་ཞུས་པ་ཡིན། ཚབས་ཆེན་པོ་བརྩིས་པ་ཡིན། དེ་ནང་བཞིན་གྱི་སྐུ་སྒེར་དྲུང་ཆེ་འབྲེལ་ཡོད་ སྐུ་ངོ་སྟག་ལྷ་ལ་འདི་དང་འབྲེལ་བའི་ཐོག་ནས་བཀའ་མོལ་ཞུས་ནས། ཨ་ནི་ང་ཚོའི་ཐོག་ནས་གི་ཡིག་ཐོག་ནས་ཅིག་བཏང་ག་མེད་ན་ངག་ཐོག་ནས་ཡང་བསྐྱར་འབྲེལ་ཡོད་ཚོ་ལ་ཞུ་དགོས་ས་དང་ནི་ག་འདྲས་བྱས་ག་ལབ་ནས་བཀའ་བསྡུར་ཞུས་པ་ཡིན། དེའི་སྐབས་དེ་ལ་གནས་སྐབས་རིང་ལ་ད་ལྟ་ཁོ་རང་ཚོ་གནང་རྒྱུ་དེ་ཞེ་དྲག་ཡག་པོ་བྱུང་སོང་། ཨ་ནི་དེ་འདྲས་ཅིག་སྒང་ལ་ང་རང་ཚོ་གིས་བཤད་པ་ལས་ཁོ་ཚོ་གིས་བཤད་རྒྱ་གར་རང་གི་ནང་ནས་གསུང་རྒྱུ་དེ་ཡག་ག་འདུག་ཟེར་ནས་དེ་བཀའ་གནང་བྱུང་། དེ་ཡིན་དུས་ལ་ཨ་ནི་ཡང་ཁོང་རྣམ་པ་ལ་དེ་འདྲས་བྱས་ནས་བཀའ་ཕེབས་ཀྱི་འདུག་དེ་ཡིན་ཙང་ད་རྣམ་པ་གཉིས་ཀྱིས་འདི་ག་ལ་མ་འོངས་པ་ལ་འདི་ཚོ་དྲག་དེ་མ་ཡོང་ཡ་ལ་ཨ་ནི་ཐུགས་ཁུར་ཆེན་པོ་བཞེས་ཤག་ད་ལྟ་ཡིན་ནའི་བཞེས་རོགས་བྱེད་ལབ་ནས་དེ་འདྲས་ཅིག་གི་སྒང་ལ་གནས་ཚུལ་བྱུང་བྱས་ནས་འདི་སྙན་སེང་ཞུ་ཡ་ཡིན། འདི་སྒང་ལ་ནི་ང་ཚོ་འཐུས་ཤོར་འགྲོ་བ་དེ་འདྲས་གང་ཡང་བྱུང་མེད་བྱས་ནས་སྙན་སེང་ཞུ་ཡ་ཡིན། ན་ནིང་ཕྱི་ཟླ་9་པ་ལ་ཡ། འདི་པ་ལ་ཡ་དམངས་གཙོ་གི་ཡིན་ཟེར་ནས་གནས་སྟངས་བྱུང་ཡོང་གོ་དེ་འགྲིག་གོ་ཡ་རེད། དམངས་གཙོ་གི་རེད། ཡིན་པས་ནས་སྐབས་དེ་དུས་དཔལ་རྒྱལ་བ་ཀརྨ་པ་ལ་ཡ་དམའ་འབེབས་ཟུར་ཟ་མཚན་སྨད་བྱེད་མཁན། ལྟ་ཡི་སི་ཏུ་རིན་པོ་ཆེ་ལ་དེ་དེ་བཞིན་བྱེད་མཁན་གཅིག་བོད་མིའི་སྒྲིག་འཛུགས་ཀྱི་ར་བ་ནང་ལོགས་སླེབས་ཡོད་རེད། སྐབས་དེ་དུས་འཛིན་སྐྱོང་བཀའ་ཤག་གི་ངོས་ནས་ག་རེ་བྱས་ཡོད་རེད། ང་ཚོ་བདེ་སྲུང་གི་ངོས་ནས་ག་རེ་བྱས་ཡོད་རེད། ང་འདྲ་པོ་ཡིན་ན་གང་ཡང་མཐོང་མ་སོང་། ད་ངས་རེད། ད་སྤྱི་ཟླ་9་པ་གི་གྲོས་ཚོགས་སྐབས་ལ་ང་ཚོ་བློ་འཚབ་ཆེན་པོ་ཞེ་པོ་ཅིག་དེ་སྐབས་དེ་ལ་གང་ཡིན་ཟེར་ན། ཕྱོགས་གཅིག་ནས་ཞུ་གཏུག་ཞུ་མཁན་གྱི་མི་མང་མང་པོ་ཅིག་དེ་ཕེབས་བསྡད་ཡོད་རེད། དེའི་ནང་ནས། དེའི་ནང་ནས་ཨ་ནི་ཡང་མཉམ་ཞུགས་བྱེད་མཁན་གྱི་ནང་ནས་ད་ལྟ་མཚན་སྨོས་བྱས་ནས་ཞུ་བསྡད་ཡ་གི་གང་ཟག་དེ་དང་འབྲེལ་བའི་ཐོག་ནས་སྤྱི་ཚོགས་ནང་ལ་བསམ་ཚུལ་ཤུགས་ཆེན་པོ་ཞེ་དྲག་བྱུང་བསྡད་ཡོད་རེད། དེ་ནང་བཞིན་གྱི་ང་རང་ཚོ་གི་ཉེ་འགྲམ་གྱི་ཨ་ནི་གཞིས་ཆགས་སྦིར་ཕྱོགས་ལ་ནས་མི་མང་རང་ནང་ནས་ད་ད་ལན་ང་ཚོ་ཕ་གིར་འགྲོ་ནས་གདོང་ཐུག་རྒྱག་དགོས་འདུག་བཤད་དགོས་ཀྱི་འདུག་བྱས་ནས་བསམ་ཚུལ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་ཤག་བྱུང་པའི་སྐབས་དེ་ང་ཚོ་གོ་བའི་སྐབས་དེ་ལ་ང་ཚོ་ཡིན་ན་བློ་འཚབ་དཔེ་བྱུང་། ད་ལྟ་བར་དུ་ཡིན་ན་ཡོང་མཁན་མང་ཆེ་བསམ་ཚུལ་གཅིག་དགོངས་ཚུལ་གཅིག་ཡོད་མཁན་སླེབས་པ་རེད། ད་གཅིག་བྱུང་བ་ཡིན་ན་ག་འདྲ་ཆགས་ཀྱི་ཡོད་འགྲོ་བསམ་བསམ་བྱས་ཏེ། ཡིན་ན་ཡང་ཕ་གི་ནས་དགོངས་པ་ཆེ་བཞེས་གནང་ཤག་དེ་ནང་བཞིན་གྱི་བཀུར་འོས་སྤྱི་འཐུས་ཁག་ཅིག་གི་ཐོག་ནས་ང་ཚོ་ལ་དེ་སྐབས་དེ་གསུང་མཁན་བྱུང་ར། བཀུར་འོས་སྤྱི་འཐུས་རྣམ་པ་ཚོ་མཉམ་དུ་ལ་གནང་ཆོག་དེ་ནང་བཞིན་ད་ལྟ་གནད་དོན་དང་འབྲེལ་བའི་ཐོག་ནས་གཞུག་གུ་དེ་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་ད་ང་ཚོ་ལ་བཤད་ན་ད་བདེ་སྲུང་ལས་ཁུངས་བཤད་ན་ཞེ་དྲག་ཞེ་དྲག་གང་ཡོད་མ་རེད། དེ་ལས་ད་རྒྱ་གར་རང་ལ་ཁ་ཐུག་ཞུ་གཏུག་ང་རང་ཚོ་རང་བྱས་ན་ཡག་གི་རེད་ཟེར་ནས་དེ་འདྲའི་གསུང་མཁན་བྱུང་ཡོད་ས་རེད་བསམ་བསམ་ཅིག་ད་ངས་དེ་གོ་བཞག་པའི་སྐད་ཆ་ཅིག་རེད། དེ་འདྲ་ཡིན་ད་ལ། ད་དེ་ཚོ་ཚང་མ་གི་ཁྲིམས་ཀྱི་གནས་སྟངས་གནས་བབ་དེ་ང་རང་ཚོ་ཚང་མ་ལ་གཅིག་པ་རེད། ང་ཚོའི་ཐོག་ནས་འབྲེལ་ཡོད་དེ་ཚོ་ནང་ལ་ཡིག་ངག་གཉིས་ཀྱི་ཐོག་ནས་ས་གནས་ལ་ཞུ་མཁན་བྱུང་ཤག་དེ་ཚོ་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་ང་རང་ཚོ་གི་གནས་བབ་ལ་བལྟས་པའི་གི་བཀའ་བསྡུར་གནང་དགོས་ཡ་དེ་ཚོ་ནང་ལ་མཉམ་ཞུགས་བྱས་ཡོད་ཟེར་ནས་ཞུ་ཡ་གཅིག་དེ་ཡིན། སྐྱབས་མགོན་རིན་པོ་ཆེ་ལྷོ་ཕྱོགས་ལ་མར་ཟླ་བ་གཅིག་དང་ཕྱེད་ཀ་ཙམ་མ་གི་ལྷོ་ཕྱོགས་གཞིས་ཆགས་ལ་བཞུགས་བསྡད་པའི་སྐབས་སུ་ལ་ཨ་ནི་མི་མང་རེད། ཨ་ནི་གཅིག་སྒྲིག་འཛུགས་རེད། ཚང་མ་ལ་དཔེ་བཀའ་དྲིན་ཆེན་པོ་བསྐྱངས་ཤག་ཨ་ནི་ཡིན་ན་ཡང་ད་གཅིག་གྲ་སྒྲིག་བྱས་ནས་སླེབས་འོང་ནས་སྐུ་སྒེར་དྲུང་ཆེ་རེ་ཟུང་ཅིག་གིས་ཨ་ནི་མ་གིར་སླེབས་འོང་དུས་ཙམ་པ་དཀའ་ལས་མང་པོ་སྤྲད་སོང་། རྒྱ་གར་གཞུང་གི་རྒྱ་གར་མངའ་སྡེ་གཞུང་གི་ནང་སྲིད་བློན་ཆེན་ཡར་ད་ནི་ཡར་མཇལ་ཁ་ཞུ་འོང་དུས་ཙམ་པ་ཡིག་ཐོག་ནས་འཁྱེར་ཤོག་ལབ་པ་སོང་པ། ནང་སྲིད་ལས་ཁུངས་རྒྱལ་བ་རིན་པོ་ཆེ་ལྷན་རྒྱས་ལ་མཇལ་ཁ་ཞུ་དུས་ཙམ་པ་རྒྱབ་ནས་ཕར་རྐུབ་བཀྱག་འཐེན་ཡ་ལ་སོགས་པ་དཀའ་ངལ་རིམ་པ་འཕྲད་སོང་ལབ་ཀྱི་འདུག་ད་ཡང་ང་བདེ་སྲུང་དྲུང་ཆེ་རེ་ཟུང་ལབ་པ་ཡིན་ན་མང་པོ་ཅིག་ལ་གོ་སྲིད་ཀྱི་རེད། ཨ་ནི་དེ་མིང་དེ་ད་དཔལ་ལྡན་ཚོགས་གཙོ་གིས་ཅིག་བཏོན་ཆོག་པ་ཅིག་ཡང་ཡག་པོ་ཡོང་ས་མ་རེད། ཨ་ནི་ང་ཚོ་དྲུང་ཆེ་ཚེ་བརྟན་བསམ་གྲུབ་ལགས་ཀྱིས་ཨ་ནི་རྦད་དེ་ཅིག་གྲ་སྒྲིག་སྔོན་ལ་ཡོང་ནས་དཀའ་ངལ་ཞེ་པོ་སྤྲད་སོང་ས། ཅིག་བཀྲ་ཤིས་ལྷུན་པོ་ལ་ཡིན་ན་རེད། རྒྱུད་སྨད་གྲྭ་ཚང་ལ་ཡིན་ན་རེད། ག་པར་འགྲོ་ན་ཅིག་མཛད་རིམ་སྒྲིག་སྟངས་དང་དེ་ཚོ་དཀའ་ངལ་ཞེ་པོ་སྤྲད་སོང་། མ་འོངས་པ་ལ་ཨ་ནི་དྲུང་ཆེ་ནི་མང་པོ་འདུག་མི་དེ་ཚོ་རིགས་དེ་ཨ་ནི་ལྷོ་ཕྱོགས་ལ་རྒྱལ་བ་རིན་པོ་ཆེ་ཕེབས་འོང་དུས་ཙམ་པ་བཏང་མ་ཡོང་རོགས་བྱེད་ལབ་ཀྱི་འདུག་ད་ག་རང་ཡིན། ཐུགས་རྗེ་ཆེ། མང་ཚོགས་ལ་དཀའ་ངལ་ཞེ་པོ་ཞིག་སྤྲད་ཡོད་པ་མ་ཟད། ང་ཚོས་ཡ། ད་གངས་ཅན་ཆོས་གཞུང་གི་གནད་ཡོད་མི་སྣ་ཡིན་ན་ཡང་དེ་འདྲའི་ཡིན་ན་བཀའ་འདྲི་མི་འདྲ་ཅི་འདུག་ཡ། འོ་དེ་རིགས་ཚང་མ་ལ་ཡ། ད་ལྟ་སྐུ་ཞབས་ཤག་རོགས་ཀྱིས་གང་གསུངས་པ་དེ་ལ་རྒྱབ་སྐྱོར་ཡོད་ཞུ་ཡ་ཡིན། སོ་སོ་འདྲ་བོ་ཡིན་ན་དེའི་ཁ་ཐུག་ལ་ཕ་གི་ལ་ས་གནས་ལ་དངོས་སུ་དུ་མཐོང་སོང་། དཔེ་བཞག་ན་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་པར་བ་དེ་ཕ་གི་ལ་ད་པར་རྒྱག་ག་ལ་བཞག་ནས་ཕོ་གསར་ཆུང་ཆུང་ཞིག་གསར་བ་ཡིན་ཟེར་ཁོ་རང་། ཁོ་ཕ་གི་ལ་པར་རྒྱག་ག་ལ་དེ་ཚང་མ་ལ་ཁོ་པར་དེ་མར་འཐེན་ཅིག་མར་རྒྱུག་ལ་ཅིག་དེ་འདྲ་རུ་མ་བཏང་འདྲ་ཅིག་སོང་། མཐོང་ཆུང་ཞེ་པོ་ཅིག་བྱེད་ཀྱི་འདུག་དེ་འདྲའི་རིགས་གནང་པ་ཡིན་ན་སྙིང་རྗེ། ང་ཚོ་ལོ་ཆུང་བ་ལས་བྱེད་པའི་འཚར་ལོངས་བྱེད་དགོས་འདུག་གསོ་སྐྱོང་བྱེད་དགོས་འདུག་གསོ་སྐྱོང་དེ་འདྲས་བྱེད་ཀྱི་རེད་པས། ཕྱར་གྲུ་མཉམ་འདེགས་བྱས་ཤིག་ཁོ་ད་དུང་འདི་བྱ་བར་མ་གཏོགས་པའི་དེ་མཐོང་ཆུང་ཁྱད་གསོད་དང་དེ་འདྲས་བྱེད་ཀྱི་ཡིན་ན་ང་སྐབས་དེར་བློ་ཕམ་ཞེ་དྲག་བྱུང་། ང་ཚོ་ལ་འབྲེལ་བ་ཆགས་འདུག་གནས་ཚུལ་དེ་འདྲས་ཡོད་རེད། དེ་ཚོ་ཆུང་ཆུང་རེད། གལ་ཆེན་པོ་གང་ཡང་མ་རེད། དེ་ང་གལ་ཞུ་འདོད་མེད། རེད་བ། འོ་དེ་གཅིག་རེད། ངས་ག་ཚོད་ཐུབ་ཐུབ་དཔལ་ལྡན་ཚོགས་གཙོ་མཆོག་དགའ་ལྡན་ཕོ་བྲང་ཟེར་ཡ་དེ་རྒྱལ་བ་རིན་པོ་ཆེ་གི་བླ་བྲང་དང་རྒྱལ་བ་རིན་པོ་ཆེ་དང་ཐད་ཀར་འབྲེལ་བ་ཡོད་པ་ཅིག་ཡིན་ཙང་། ང་ཚོ་དེ་ནས་བོད་མིའི་སྒྲིག་འཛུགས་ནས་སྐུ་ཚབ་བྱས་ནས་ད་བདེ་སྲུང་བཀའ་བློན་གྱི་མིང་ཅིག་འཁྱེར་ནས་མཉམ་དུ་ལས་ཀ་བྱེད་ཀྱི་ཡོད་རེད། བྱས་པའི་སྐབས་དེ་ལ་ཁ་ཞེ་གཉིས་མེད་ཀྱིས་ག་ཚོད་ཐུབ་ཐུབ་དམའ་ས་ལ་བསྡད། གནས་ཚུལ་གལ་ཤེས་རེ་ཐུབ་མ་གོ་བྱུང་ན་ཞེས་ནི། དུས་རྒྱུན་དུ་ནི་ལས་ཀ་བྱེད་སྟངས་དེ་འདི་འདྲ་བྱེད་བསྡད་ཀྱི་ཡོད། ངས་ཞུ་ཡང་ཞུས་མྱོང་། ང་ཡི་ཤེས་ཐུབ་མཁན་ཅིག་དང་ཤེས་མཁན་ཅིག་དང་ཚོར་མཁན་ཅིག་ཡིན་དང་ཡིན་ན་ཡང་། ཁོ་སྒྲིག་འཛུགས་ཀྱི་འགྲོ་སྟངས་དང་དེ་འདྲའི་ཐོག་ནས་ག་ཚད་ཡིན་ནའི་གི་དེ་གནང་དགོས་ཡོད་རེད། དེ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་དེ་བོད་ཆོལ་ཁ་གསུམ་ལ་ད་ཅིག་གལ་སྲིད་ཅིག་དག་ཡ་ཅིག་ཡོད་ན། བོད་ཆོལ་ཁ་གསུམ་ལ། རྒྱལ་བ་རིན་པོ་ཆེ་དེ་བོད་ཆོལ་ཁ་གསུམ་གྱི་ཅིག་རེད་མ་གཏོགས་དགའ་ལྡན་ཕོ་བྲང་གི་ལས་བྱེད་ཚོ་གི་དག་གི་ཡོད་པ་ཅིག་མ་རེད་ད། དགའ་ལྡན་ཕོ་བྲང་གི་ལས་བྱེད་ཚོ་དང་དྲུང་ཆེ་ཚོ་ལ་ང་ཚོས་བརྩི་བཀུར་ཞུ་ཡ་དེ། ཐམས་ཅད་མཁྱེན་པ་ཁོང་ལ་ཞབས་ཕྱི་ཞུ་མཁན་གང་ཟག་ཡིན་ཙང་ཞུ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ན་ལ་གནང་ཕྱོགས་ཀྱི་ཐོག་ནས་དེ་གི་དེ་ནས་ཁོང་རྣམ་པ་གསུང་རྒྱུ་དེ་ཚོ་ལ་ངས་མ་རེད་བསམ་པ་ཅིག་ཅེས་དྲན་གྱི་མི་འདུག་དེ་འདྲ་འདྲ་བོ་ཅིག་ང་རང་ཡིན་ནའི་རེད། ཐད་ཀར་ས་གནས་འགོ་འཛིན་དེ་འདྲས་ཀྱི་གསུང་མཁན་བྱུང་སོང་། དཔལ་ལྡན་སྲིད་སྐྱོང་མཆོག་ཡིན་ནའི་ད་ལས་ལྷོ་ཕྱོགས་ལ། དེའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་ཡོད་པའི་སྐབས་ལ་ས་གནས་ས་ཐོག་ལ་ཡོད་པ་བྱུང་ཡོད་རེད། ང་ཚོ་ཚང་མ་གིས་མ་གོ་བ་མ་མཐོང་པ་ཅིག་ཆགས་མེད་ཟེར་ནས་ད་འདི་ཞུས་པ་ཡིན་ན་འཐུས་ཀྱི་མེད་འགྲོ་བསམ་གྱི་འདུག་ང་རང་ཚོ་ཌེ་ར་ལྡུན་དམག་སྒར་ནང་ལ་ཡ་ང་རང་ཚོ་མི་འཛུལ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་ཅིག་ང་རང་དུས་རྒྱུན་དུ་བཤད་བསྡད་མཁན་ཅིག་ཡིན། དེ་ཡིན་དུས་ཙང་ནས་ཡ་ད་ལྟ་བར་དུ་ང་རང་ཚོ་བདེ་སྲུང་ལས་ཁུངས་དང་དམག་སྒར་ཐུན་མོང་གི་ཐོག་ནས་ང་ཚོ་དེ་ད་རི་ཀྲུ་ཊི་གོང་བ་འདི་ཆོག་ཚུལ་ཆོག་རི་ཀྲུ་ཊི་གསར་པ་བྱེད་ཡ་དོན་དག་ལ་ཡ་ལས་རིམ་རེ་ག་རེ་ག་རེ་གནང་བ་རེད། ང་བར་སྐབས་ཅིག་དྲང་པོ་ཞུས་པ་ནས་དམིགས་བསལ་གོ་མ་སོང་། གཅིག་བྱས་ན་ང་རང་ཡང་མཐོང་རྒྱ་ཐོས་རྒྱ་ཞན་པའི་རྐྱེན་པས་ཡིན་མདོག་ཁ་པོ་རེད། དཔལ་ལྡན་ཚོགས་གཙོ་མཆོག་ང་ཚོ་རི་ཀྲུ་མེན་ཊི་ད་དང་སློབ་ནང་ལ་ཡར་ཚུད་པའི་ཚུད་ཡག་གི་ཆེད་དུ་ལ་མཉམ་རུབ་ཀྱི་ཐོག་ནས་འགན་འཁུར་བྱས་དང་བྱེད་བཞིན་པ་ཡིན་ཟེར་ནས་ཞུ་ཡ་ཡིན། ད་ལྟ་ལས་ཐོག་ཡོད་པའི་གི་འགན་འཁྱེར་མཁན་གྱི་དང་སློབ་ཀྱི་ད་མདའ་དཔོན་ལ་སོགས་པ་ཚང་མས་ཀྱི་ཡིན་ནའི་རེད། ད་ད་ལྟ་ནང་བཞིན་གྱི་ང་ཚོ་འབྲེལ་བ་ཡག་པོ་ད་ཅིག་ཡ་ཞུ་བྱུང་མ་མྱོང་། ད་ཞུ་ཅིག་ཡིན་ལབ་ནས་ཁོ་རང་ཚོ་ཡང་དགའ་བོ་ཞེ་དྲག་གནང་གི་འདུག་གང་ཡིན་ཟེར་ན་རྒྱ་གར་འབྲེལ་ཡོད་དང་ཚང་མ་མཉམ་དུ་ལ་ང་ཚོ་འབྲེལ་བ་ཡག་པོ་བྱས་ནས་ཨ་ནི་རི་ཀྲུ་མེན་ཊི་དེ་ཚོ་ནང་ལ་ཡིན་ནའི་ང་ཚོའི་མི་ག་ཕར་མཉམ་དུ་འགྲོ་གི་ཡོད་བཏང་གི་ཡོད་ཟེར་ནས་ཞུ་ཡ་གཅིག་དེ་འདྲའི་འདྲ་བོ་ཞིག་ཡིན། ཨ་ནི་དེ་ནས། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཀྱིས་བཀའ་གནང་བ་ནང་བཞིན་དང་སློབ་འདི་ང་ཚོ་ལས་ཀ་ཕ་གི་ཅིག་མི་ཚེ་སྐྱེལ་ས་ཅིག་རྩ་བ་ཡིན་པ་ཙམ་གཅིག་པོ་མ་ཡིན་པ། གནད་དོན་མང་པོ་ཅིག་གི་ཐོག་ནས་གལ་ཆེན་པོ་ཡིན་པ་ཅིག་ལ་ང་ཚོ་གིས་ངོས་འཛིན་བྱེད་ཀྱི་ཡོད་ལ། རིན་ཐང་འདི་ནང་བཞིན་བརྩི་གི་ཡོད་ཟེར་ནས་ཞུ་ཡ་ཡིན། བདེ་སྲུང་ལས་ཁུངས་ཀྱི་རྒྱུན་གྲོན་གྱི་བསྡོམས་དེ་ཁ་སང་གཏན་འབེབས་ཞུས་ཟིན་ཡིན་བསམ་སོང་། ད་ལྟ་ས་ཡ་28། 556,393་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན།